བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་། ད་རིང་འདིར་གསལ་བསྒྲགས་ཅིག་ཞུ་བར་བྱ་བ་ཡིན། ཡོང་རྒྱུ་ཚེས་པ་10། ཕྱི་ཟླ་8པའི་ཚེས་པ་10། ཨ་ནི་ཚེས་བཅུ་ལས་འགུལ་ཐེངས་29པ་འདུག་སེ་བྱས་བྱས། ང་ཚོ་ནང་མིའི་ངོས་ནས་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་འདི་ལ་རྣམ་པ་ལྷན་རྒྱས་མཉམ་ཞུགས་ཨ་ནི་ཅིག་གནང་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་གནང་རོགས་གནང་། ཞོགས་ཀའི་ཆུ་ཚོད་9པ་ནས་བྱས་བྱས་ཆུ་ཚོད་11བར་དུ་ཆུ་ཚོད་2རིང་ལ། ཨ་ནི་ཨ་རི་རང་བཙན་ཚོགས་ཁང་མདུན་ལ་རེད། འདི་ཡིན་དུས། ད་རིང་འདིའི་ཐོག་དེ་ལ་ཨ་ནི་སྤྱི་བཏང་ཕྱོགས་མཐའ་ཁག་ནས་ཐག་རིང་པོ་ནས་ཕེབས་ཀྱི་ཡིན་གསུང་མཁན་དེ་འདྲ་འདུག་འདི་གའི་ཡང་གཅིག་ཉི་མ་གཅིག་སྔོན་ལ་ཕེབས་པ་ཡིན་ན་ཡང་བཞུགས་ས་དང་དེ་གའི་ངས་གྲ་སྒྲིག་ཞུ་ཐུབ་ཀྱི་རེད། འོ་འདི་ཞུ་ཡ་ཡིན། ཨ་ནི་སྤྱི་བཏང་ངའི་ཞལ་བྱང་འདི་ངས་དྲིལ་བསྒྲགས་ཀྱི་ཤོག་གུའི་འོག་དེ་ཕུལ་བཞག་ཡོད། འདི་གཅིག་བྱས། ཨ་ནི་ད་ད་རིང་འདི་ག་ཞུ་དགོས་རེད། ངེད་ཀྱི་གསལ་བཤད་ཞུ་སའི་གི་ཁོར་ཡུག་དེ་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཞུ་བ་ཡིན་ན་ཁ་སང་ཟླ་བ་གཅིག་དང་ཉི་མ་གཉིས་འགྲོ་གི་འདུག་ག་7པའི་ཚེས་2དགོང་དག་ཕྱི་དྲོའི་ཆུ་ཚོད་5དང་ཕྱེད་ཀའི་ཐོག་ནས་རྒྱལ་གཅེས་པ་རྒན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་བཞག་སའི་གི་ཨ་ནི་ཁོར་ཡུག་འདི་ཆགས་བསྡད་ཀྱི་ཡོད་རེད། སྐར་མ་10ལྷག་ཅིག་ང་གཉིས་བཀའ་མོལ་ཞུས་བཞག་དེ་ཞུས་པའི་རྗེས་ལ་ཁ་ཆེ་5དང་སྐར་མ་46ལ་ཨ་ནི་རྒན་གྱིས་ང་ལ་སྐུ་པར་དེ་གའི་ཚུར་བཏང་གནང་བཞག་སྐུ་པར་བཞི། རྒན་ཁོ་རང་གིས་བསྒྲོན་བཞག་པའི་སྐུ་པར་བཞི། ཨ་ནི་སྐུ་པར་གཅིག་དེ་རྒན་ང་གཉིས་མཉམ་དུ་ཡོད་པའི་པར་རིས་དེ་རེད། ཨ་ནི་པར་རིས་གཅིག་དེ་རྒན་ཁོ་རང་གི་ཕྱག་ལ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྒྲེང་འཛུགས་བྱེད་སའི་གི་རྒྱུག་པ་ལྗང་གུ་དེ་བྱས། ད་ག་ནང་བཞིན་གྱི་ཨ་ནི་སྟོད་པའི་ད་ལྟ་2024གི་ཊོ་རོན་ཊོ་ལ་རང་བཙན་ཚོགས་ཆེན་ཐེངས་བདུན་པ་སྐབས་ལ་ཨ་ནི་སྟོད་པའི་གཅིག་ཡོད་རེད། སྟོད་པའི་དཀར་པོ་གཅིག་ཊོ་རོན་ཊོ་གི་ལས་རྟགས་ཡོད་པ་གཅིག་རང་བཙན་ཚོགས་ཆེན་གྱི་ཨ་ནི་དེ་པ་ལས་རྟགས་ཡོད་བསྡད་པ་གཅིག་འོ་འདིའི་ནང་ལོགས་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བསྣམས་བསྡད་པ་ཨ་ནི་མར་ཞབས་བཀྱག་བྱས་ནས་བཞུགས། ཨ་ནི་འདིའི་རྩ་འདི་ལ་ཡང་སྟོད་པའི་སྔོ་དཀར་ཅིག་བསྣམས་བསྡད་འདུག་ག་འོ་འདི་འདྲའི་ཅིག་སྐུ་པར་ཅིག་སྐུ་པར་གཉིས་འདུག་སེ་བཏང་གནང་བ་རེད། ཨ་ནི་སྐུ་པར་གཞན་གཉིས་དེ་ཨ་ནི་བོད་འདི་རང་བཙན་ཡིན་ཟེར་བྱས་Free Tibet ཟེར་གྱི་རྒྱ་ཡིག་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་བོད་འདི་དུས་ནམ་ཡང་རྒྱ་ནག་ཆ་ཤས་མེད་ཟེར་གྱི་Tibet is not part of China ཟེར་གྱི་ཕྱག་བྲིས་གཉིས་འོ་འདུག་སེ་བྱས་རྒན་ང་ལ་བཏང་གནང་བ་རེད། དེ་བཏང་གནང་བྱས་ཨ་ནི་5དང་སྐར་མ་46ལ་དེ་བཏང་གནང་བཞག་ལྔ་དང་ཨ་ནི་སྐར་མ་58ལ་ཨ་ནི་རྒན་སྐུ་ལུས་མེ་མཆོད་ཕུལ་འདུག་ག་འོ་འདུག་སེ་བྱས་བྱས་གང་བྱས་མཐའ་མའི་གི་ཨ་ནི་རྒན་གྱི་ཞལ་ཆེམས་བཞག་ས་འདི་ང་ཆགས་བསྡད་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་འདི་ད་ག་རང་བྱས། ཨ་ནི་པར་རིས་འདི་གའི་ཞེ་དྲག་གི་ད་རྩ་ཆེན་པོ་དང་གལ་ གལ་ཆེན་པོ་རྒན་གྱི། ཅིག་སོ་སོའི་ང་རང་ཚོ་ནང་མི་ངོས་ནས་ཧ་ལས་པའི་རྩ་ཆེན་པོ་དང་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་དུས་ཀ་ནས་ད་རིང་ངེད་ཀྱི་བཀའ་མོལ་ཞུ་ས་འདི་ཁོར་ཡུག་འདི་འདྲ་ཅིག་ནས་ངེད་ཀྱིས་དེ་ཐད་གཏོང་དེ་ཕུལ་བསྡད་ཀྱི་ཡོད། དུས་ནམ་ཡང་བརྗེད་ཐབས་མེད་པ་ཅིག་མཐའ་མའི་སྡོམ་དེ་རྒན་གྱི་ཞལ་ཆེམས་གྲུབ་པའི་དེ་རེད། སྐར་ཆ་དྲུག་ལྷག་ཙམ་ཅིག་ཞལ་ཆེམས་ཅིག་བཞག་འདུག་ག་འོ་འདི་ད་ང་ཚོ་ཚང་མས་ཀྱི་ཞལ་ཆེམས་འདི་སྒྲུབ་བྱས། མང་ཚོགས་ཀྱི་ཁྲོད་ནས་དུས་ནས་དུས་སུ་ཨ་ནི་དྲན་སྐུལ་ཞུ་ཡ་དང་། སྐུལ་མ་བཏང་ཡ། ཁྱིམ་ཚང་མི་རེ་ངོ་རེ་ནས་གཞོན་སྐྱེས་ཚོ་ལ་ཨ་ནི་ཡང་ནས་ཡང་དུ་དྲན་སྐུལ་ཞུ་ཡ་དང་། དེ་གནང་དགོས་ཡ་དེ་ད་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི། རྣམ་པ་ལྷན་རྒྱས། གསན་གཟིགས་གནང་མཁན་ཚང་མས་ཀྱི་ཕར་ཚུར་ཁྱབ་སྤེལ་དང་བརྒྱུད་སྤེལ་གནང་རོགས་གནང་། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།